རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་སྒྲོལ་མ་ཚེ་རིང་ཡིན། ད་ལྟ་ཁེ་ན་ཌ་ལ་ཡ་ཡོད། ད་ལོ་2022ལོ་ལོ་གསར་དེ་ལ་ཡ་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ལོ་གསར་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ལ་འཚམས་འདྲི་ཞུ། ང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཚེ་རིང་སྐྱིད་ཡིན། ངས་འདི་ནས་ང་རང་ཆུང་བྱིས་པ་གི་དུས་ནས་གོ་བའི་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་ཞེས་པའི་ཚིག་སྒྲོམ་འདིའི་མདུན་བསུས་ནས། བོད་རབ་གནས་ཆུ་ཕོ་སྟག་ལོའི་ལོ་གསར་བ་འདིའི་ནང་དུ་བོད་རིགས་སྤུན་ཟླ་ཕན་ཚུན་གྱི་བར་ལ་མཛའ་བརྩེ་ལྡན་པ་དང་མཐུན་སྒྲིལ་ལྡན་པའི་ལོ་ཞིག་ཡོང་བ་གི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་དང་མཉམ་དུ། གཞིས་བྱེས་བོད་མི་ཕན་ཚུན་གྱི་བར་ལ་ཡིད་ཆེས་དང་དམ་ཚིག་ཇེ་བརྟན་དུ་འགྲོ་བ། རྗེ་བླ་མའི་སྐུ་ཚེ་བརྟན་པ་བཅས་ཀྱི་སྨོན་ལམ་ཡང་འདེབས་ཀྱི་ཡིན། དེ་དང་མཉམ་དུ་ད་ལྟ་བརྙན་འཕྲིན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་དང་ཁྱེད་ཀྱི་ནང་མི་ལ་ཡང་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལོ་གསར་བཟང་། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ངའི་མིང་བཀྲ་ཤིས་དབྱངས་ཅན་ཡིན། Miss Tibet 2004། ལོ་གསར་བཀྲ་ཤིས་བདེ་ལེགས། All the way from London. ད་ནང་ང་ལོན་ཌོན་བསྡད་ཀྱི་ཡིན། ང་ཡིན་ཡ་སི་ཀིམ་ནས་ཡིན། དེ་ནས་ཚང་མ་ལོ་སྐྱིད་པོ་བཏང་རོགས་གནང་། ཕེ་མི་ལི་མཉམ་དུ། དེ་ནས། May there be peace in the world. རེད་པ། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསོད་ནམས་ཆོས་སྒྲོན་ཡིན། ཨ་ནི་ངས་ཧྥ་རན་སི་ནས་ཨ་ནི་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་བོད་ཀྱི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ད་རེས་གོ་སྐབས་དེ་བཟུང་ནས་ང་རང་གི་རེ་བ་ལ་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ཨ་ནི་ནང་ཁོངས་ལ་འཆམ་པོ་དང་མཐུན་སྒྲིལ་ཨ་ནི་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ཨ་ནི་མཐའ་མ་དེ་ལ་ཨ་ནི་ཚང་མས་སྐུ་གཟུགས་ལ་ཨ་ནི་ཐུགས་ཅག་གནང་རོགས་གནང་། ཨ་ནི་ཚང་མ་ལ་ལོ་གསར་བཟང་། ལོ་གསར་བཟང་། ལོ་གསར་བཟང་། བཀྲ་ཤིས་བདེ་ལེགས། བུ་མོ་བསྟན་འཛིན་ཆོས་འཛོམས་ངོས་ནས་བོད་རྒྱལ་ལོ་2449། ཆུ་སྟག་ལོ་ལ་ཡ། བོད་མི་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཁྱིམ་ཚང་འཆམ་མཐུན་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་པད་མ་ཆོས་སྒྲོན་ཡིན། ང་2015Miss Tibet རེད། ད་ལྟ་ང་University of Tartu Estonia ལ་ཨ་ནི་འབུམ་རམས་པ་ལོ་མཐའ་མ་དེ་བྱེད་བཞིན་པ་ཡིན། ངའི་ངོས་ནས་ད་རིང་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་པ་ཐམས་ཅད་ལ་ཨ་ནི་ལོ་གསར་པའི་འཚམས་འདྲི་ཞུ་ཡ་ཡིན། ལོ་གསར་པ་འདི་ལ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་ཡོན་ཏན་ཡིན། དེ་རིང་བོད་ལོ་2149འི་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་ཚོ་སྤྲོ་པོ་ཡོང་རེ་བ་ཡོད། དགའ་དགའ་སྤྲོ་སྤྲོ་གནང་རོགས་གནང་། རྡོག་རྩ་གཅིག་སྒྲིལ་ཞུ་རོགས་གནང་། ཡ། Happy ལོ་གསར།